ཡ། ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ང་ནི་དངོས་བྱུང་གཏམ་རྒྱུད་འཆད་པ་པོ་དབང་གྲགས་ཡིན། དེ་རིང་གི་དངོས་བྱུང་གཏམ་རྒྱུད་ཡིན་ན་ཕ་ཡུལ་ལས་ངའི་ས་ནས་བུ་མོ་རྡོག་ལ་འཕྲད་སོང་ཞེས་པའི་དངོས་བྱུང་གཏམ་རྒྱུད་ལེ་ཚན་14་པོ་འདི་ཁྱེད་རྣམ་པ་སྤྱན་སྔར་དུ་འབུལ་རྒྱུ་ཡིན། ལེ་ཚན་འདི་འདྲ་ཡིན་ན་མི་མང་པོ་ཞིག་གིས་མཐོང་བའི་གི་ཆེད་དང་། དེ་ནས་བརྙན་འདི་ཡག་པོ་ཞིག་གི་དྲ་ཐོག་ནས་འགྲོ་བའི་གི་ཆེད་དུ་ཁྱེད་རྣམ་པ་ཐམས་ཅད་གངས་རི་རི་བོ་དེ་ཉིད་ཀྱི་དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་དེ་ནས་སྙིང་དཀར་པོ་དེ་ཉིད་དམར་པོ་གྲུབ་པ་དཀར་པོ་མང་ཙམ་གྱི་རྣམ་འགྱུར་རེ་རེ་མཛད་རོགས་ཞུ་རྒྱུ་དེ་ང་རང་གིས་ཁྱེད་རྣམ་པ་ལ་སྐྱབས་བུ་སེམས་ནང་གི་རེ་བ་ཆེ་ཤོས་འདྲ་བོ་དེ་ཡང་དེ་རིང་གི་ལེ་ཚན་14་འདྲ་བོ་དེ་ཡིན་ན་གོང་དུ་བཤད་པ་ནང་ལྟར་གྱི་ལེ་ཚན་འདི་ཡི་དེ་ནས་མི་སྣ་གཙོ་བོ་རྒན་མོ་ལོ་48་ཅན་དེ་དང་དེ་ནས་ད་བུ་མོ་ལོ་22་ཅན་དེ་སྐོར་ར་སྐོར་ལམ་ནས་དེ་ནས་འཕྲེང་བ་ཞིག་ལ་བརྟེན་ནས་དེ་ནས་ད་ཁོང་གཉིས་བུ་མོ་དེ་གི་ཕ་ཡུལ་གི་བུ་མོ་དེ་གི་ཕ་རྒན་ལ་སྐད་ཆ་དྲི་ས་ལ་སོང་། དེ་ལ་དེ་ནས་སྐད་ཆ་དྲི་ས་ལ་སོང་། བུ་མོ་དེ་ཕ་རྒན་དེ་གི་མནའ་ཤག་ད་རྒན་མོ་ལོ་48་ཅན་དེ་གི་རྒད་པོ། དེ་ནས་ལམ་བར་དུ་མི་གཞན་གྱིས་བསད་སོང་པ། ད་དེ་ཚོ་གི་གནས་ལུགས་རྒྱུ་མཚན་དང་ན། མཐར་དེ་ནས་དེ་ད་བུ་དེ་གི་རྣམ་ཤེས་དེ་ནས་བུ་མོ་ད་ལོ་22་པོ་དེ་ཡིན་ཚུལ་ད་སྐད་ཆ་མང་པོ་ཞིག་བདེན་པ་ར་སྤྲོད་གི་བས་ནས་བུ་མོ་དེ་ཉིད་ཀྱི་འཕྲེང་བ་གི་ཁ་ནས་མོ་རང་དེ་རྣམ་ཤེས་ཡིན་ཚུལ་དང་ནི་དེ་ནས་ད་བླ་མ་ལ་ཞུ་འོང་དུས་བླ་མ་མངོན་ཤེས་ཀྱི་བར་གསེང་ནས་དེ་ནས་དེ་རྣམ་ཤེས་ཡིན་ཚུལ། ད་དེ་ཚོ་གི་བདེན་པ་ར་སྤྲོད་མང་པོ་ཞིག་ཟེར་ཟེར་ནས་དེ་ནས་ཟེར་བུ་མཐར་དེ་ནས་ད་བུ་མོ་དེ་དང་རྒན་མོ་དེ་གཉིས། རྒན་མོ་དེ་གི་ཕ་ཡུལ་རང་རྒན་མོ་དེ་གི་ཅིག་གི་དེ་ནས་རང་གི་ཕ་རྒན་དེ་ཉིད་ཀྱི་བྱ་བ་ནག་ཉེས་ངན་པ་བསགས་དེ་ལས་དེ་ཚོ་གི་འགྱོད་བཤགས་ཀྱི་ཆེད་དུ་དེ་ནས་སྒྲོལ་མའི་སྐུ་འབུམ་ཁང་110་བཞེངས་འདུག་ས་དགོན་པ་ཞིག་གི་འདབས་རོལ་ལ་ད་ཁང་པ་ཞིག་ལས་བསྡད་འདུག་དུས་ལས་དེ་གི་ཁང་པ་ནང་ལ་མར་སོང་དེ་སོང་པ་ཡིན་ཟེར་ཁོང་གཉིས་ལན་དུ། དེ་སོང་པ་ཙམ་མ་ཟད་པ་གི་དེ་ནས་ཁོང་གཉིས་ཀྱི་དེ་ནས་ཨ་ལགས་རྟོག་གེ་བ་དེ་ལ་སྔར་གི་དེ་ནས་སྐད་ཆ་དང་རྒྱུ་མཚན་ཚང་མ་དེ་ནས་ཡར་ཞུ་བསམ་ནས་སུ་ཉིན་མོ་ཨ་ལགས་རྟོག་གེ་བ་མདུན་ལ་ཡར་སོང་དུས་ཨ་ལགས་རྟོག་གེ་བ་ལ་ཁྱེད་ཀྱིས་ཞུ་མ་ཤེས་ཁྱེད་ཀྱིས་ཞུ་ལེ་རུ་ཐོག་མཁྱེན་པ་ཅན་གྱི་མཁྱེན་ལས་ཀ་གི་ལོ་རྒྱུས། ཨ་ལགས་རྟོག་གེ་བ་དེ་གི་དེ་ཚང་མ་ཡར་མ་དེ་མཁྱེན་ནས་བུ་མོ་དེ་ཉིད་རྒད་པོ་དེ་གི་དེ་ནས་རྣམ་ཤེས་ཡིན་ཚུལ་བཏང་ནས་དེ་ནས་ད་དེ་ཚང་མ་ཡར་མ་དེ་ཉིད། ཨ་ལགས་རྟོག་གེ་བ་དེ་གི་དེ་འདྲ་སོང་། དེ་སོང་པ་ཙམ་མ་ཟད་པ་གི་དེ་ནས་ད་ལོ་48་ཅན་གྱི་གི་དེ་ནས་རྒན་མོ་དེ་གི་ཕ་རྒན་དེ་འདྲ་ཡིན་ན་སྔར་དེ་ནས་ད་ལས་ངན་པ་མང་པོ་ཞིག་བསགས། དེ་ལས་དེ་ཚོ་གི་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་གྱིས་དེ་ནས་ཁྱོ་མོ་ཞིག་གི་ལུས་ལ་ཁྱོ་མོ་དེ་ནས་ཚེ་འཕོས་ནས་དེ་ནས་ཡང་བུ་ཞིག་གི་སྐྱེ་བ་ལེན། བུ་དེ་སྐྱེ་བ་ལེན་ཡོང་དགོས་པའི་རྒྱུ་མཚན་དེ་ཡང་ཁོ་རང་སྔར་གྱི་སྐྱེ་བ་སྔ་མ་དེ་ཚོ་ལ་དམ་པའི་ཆོས་ཅུང་ཙམ་བསྒྲུབས་རྒྱ་ལས་ཀྱི་དེ་ནི་གི་ཆེ་རྣམ་དཀར་གྱི་དགེ་བའི་འབྲས་བུ་སྟོབས་ཀྱིས། འབྲས་བུ་སྟོབས་ཀྱིས་དེ་ནས་ད་བུ་གི་སྐྱེ་བ་ལེན་ཡོང་རེད་ཟེར། དེ་ཀྱང་སྐྱེ་བ་ལེན་ཡོང་ན་སུས་སུ་དེ་ནས་ཅི་ཟེར་དགོས་ལས་ཁོ་ད་དགོན་པ་གི་དེ་ནས་ལྷ་གི་རྟེན་གསུམ་དེ་ཚོ་མང་པོ་ཞིག་གཏོར་བཤིག་བཏང་བསྡད་པའི་རྒྱུ་མཚན་དང་ན་ད་སོགས་གི་ད་དོན་ཅིག་གི་དེ་ནས་སུས་གསུངས་པ། ཚེ་གི་མཐར་མ་སོན་པ་གི་དེ་ནས་ལོ་ད་བཞི་ལྔ་མཐར་དེ་ནས་ཁོ་རང་དོན་གི་སུས་གསུངས་པ་ད་དེ་འདྲ་ཞིག་གི་མང་པོ་སྐད་ཆ། ད་སར་སོང་དུས་སུ་ལས་རྣམ་པར་སྨིན་པ་བཟོ་རྒྱུ་དེ་བསམ་གྱིས་མི་ཁྱབ་པ་ཡིན་ཙང་ལས་རྒྱུ་འབྲས་བཟོ་རྒྱུ་དེ་ལ་ལྡོག་ཏུ་མེད་པ། དེ་ནི་དེ་ལ་ཁྱེད་ཀྱི་ངོ་ཆེན་དང་མཐོང་ཆེན་ཟེར་རྒྱུ་མེད་པ། ད་དེ་འདྲ་གི་སྐད་ཆ་མང་པོ་རེ་བཤད་དེ་ཟེར། དེ་ནས་དེ་འདྲ་བཤད་ནས་དེ་དགོང་མོ་ཁོང་གཉིས་སར་འཆམ་དུ་སོང་པ་ཡིན་ཏེ། འཆམ་དུ་སོང་དུས་རྒན་མོ་དེ་ག་ཨ་ལགས་ཀྱིས་གསུངས་པ་དེ་འདི་བདེན་པ་བདེན་ཅན་རེད། ད་ཁོ་རང་མོ་རང་གི་ཕ་རྒན་དེ་ཁྱེད་ཀྱི་སྐྱེ་བ་ལེན་དེ་རྫོང་དུ་གི་ཁྱོ་མོ་དེ་འདྲ་ཡིན་ན་ད་མོས་བསམ་བློ་གཏོང་ཡས་བས་ཡོང་དུས། ད་མོ་གི་སྐུ་འདྲ་པར་དེ་ནས་དེ་འདྲ་གི་དེ་ནས་མཆོད་རྟེན་ནི་སྐོར་ར་རྒྱག་འདུག་གི་བར་མཚམས་ཉིན་ཞིག་ལ་དེ་ནས་ཁྱི་ཞིག་མོ་ད་བསྡད་བཞག་ནས་གི་མོའི་མགོ་བདག་ལས། ད་ཁྱེད་རྩེད་མོ་རུ་རྩེ་རྒྱག་འདུག་རོ། དེ་ནས་མོ་ཡིན་ན་ཁྱེད་དེ་ལ་རྒྱག་ལས་རྡུང་ལས་ཕ་ཁྱེད་མོ་དང་ཕ་ཁ་ཧ་འདྲ་འོང་ཅིག་ཟེར་ན་འདྲ། མོ་དང་ས་ལ་འཁོར་མི་འདུག་གི་ཁྱེད་དེ་ཐབས་ཤེས་གང་འདྲ་བསྟེན་པ་ཡིན་ཏེ། གང་ལྟར་ཡང་ཕན་ཐོགས་མ་སོང་པ། དེ་ནས་མོ་ལ་ཁྱེད་དགའ་ཞིང་བརྩེ་ཞིང་མོ་གར་རྒྱོག་གར་རྩེ་ལ་དེ་ནས་རྗེས་རྗེས་ལ་རྒྱོག་དེ་ནས་ཁྱེད་མོ་ལ་རྣམ་འགྱུར་ཡིན་ན་ཁྱེད་ད་དགའ་བའི་རྣམ་འགྱུར་དང་ཡིན་ན་དེ་ནས་བརྩེ་བའི་རྣམ་འགྱུར་ད་དེ་འདྲ་གཏོང་ནས་དེ་འདྲ་ཟིན་འདུག་རོ། དེ་ནས་མོ་ག་དེ་ལ་ཁྱི་ཁྲལ་ལེགས་ད་མོ་ག་གང་འདྲ་འདྲ་འདྲ་བཟོས་ནས་དེ་འདྲ་བཟོས་བསྡད་བརྒྱབ་པ་ཡིན་ཞིང་ཉིན་ཞིག་ལ་དེ་ནས་དེ་གི་ཁྱི་ཕྲུག་བཞི་ས་བཞག་གི་ཟེར། དེ་ཁྱི་ཕྲུག་དེ་འདྲ་ཡིན་ན་ཉི་མ་རེ་རེ་བཞིན་དུ་ཁྱི་ཕྲུག་དེ་ཚོ་ཇེ་མེད་མེད་ཇེ་མེད་མེད་འགྲོ་ཆགས་ནས་ད་བཞི་ནས་གསུམ། གསུམ་ནས་གཉིས། གཉིས་ནས་གཅིག་གཅིག་ནས་ཡོད་མེད་འདྲ་བོར་འགྱུར་ཏེ། དེ་ནས་མོས་བལྟས་བསྡད་པ་ཡིན། ཁྱི་ཕྲུག་རྗེས་མ་འདྲ་དེ་མོ་གི་ཟ་འདུག་ད་ད་རོགས་བུད་དུས་སྔོན་མ་དེ་གའི་མོ་གི་རམ་གྱི་རམ་གྱི་མོ་གི་ཟོས་ནས་དེ་ནས་ད་མེད་པ་བཟོས་ཏེ་ཟེར། དེ་དེ་ཡིན་དུས་ད་ས་མོ་གི་ཅིག་ཁྱི་ཚོགས་དེ་ཚོ་གང་དྲག་དྲག་བའི་ལས་འདུག་ན་ཡིན་ཏེ་ལྟོགས་ནས་སྐོམ་དེ་ཚོ་རེད་ནས་ཁྱི་ཕྲུག་དེ་ཚོ་ཁྱི་ཟོས་མ་རེད་དེ། ད་མོ་བ་ཁྱེད་ཀྱི་ལས་ངན་པ་འདྲ་ག་འདྲ་ཡིན་འོང་མི་ཤེས། ད་ཁྱི་ཕྲུག་ནི་ཚང་མ་ཟོས་ཏེ་ཟེར། ཚུར་ལོ་མོ་དེ་ནང་ལྟར་གི་དེ་ནས་ཁྱི་ཕྲུག་རྒྱ་ཁྱི་ཕྲུག་དེ་ཡང་རམ་གྱི་མོ་གི་ཚང་མ་ཟོས། དེ་ཚུར་ལོ་མོ་འདྲ་ན་མོ་ཁྱི་མོ་དེ་གར་སོང་དུ་སོང་མེད་པ་འདྲ་ཆགས་ཏེ། ད་མོའི་གཅན་གཟན་འདྲ་གི་ཟོས་སོང་ལུགས་སུ་ཨ་མི་ལི་གི་ཁྱེད་ཀྱི་ཤ་འཆང་སོང་ལོ་འདྲ་དྲན་ཏེ་ལོ་སྐྱེས་ས་ལ་རིག་རྒྱུ་མི་གདའ་གི། དེ་ཚུར་ལོ་མོ་འདྲ་ཡིན་ན་སོ་ཨ་འདྲ་ར་ལ་མོའི་ཁྱིམ་ནང་དུ་བཙུགས་འདུག་ཟེར། མོ་སྐོར་ར་འདྲ་བརྒྱབ། ད་ཚ་ཚ་འདྲ་པ་འཁྱམ་སོང་ན་ཡང་ཀྱི་མོའི་ཁྱིམ་ནང་དུ་རུས་འདྲ་ནག་འདྲ་གི་འཁྱམ་གང་འདི་ད་ཁྱེད་ས་ད་ཧོ་བྲེ་རུ་ད་ཁྱི་མོ་དེ་མོའི་ཁྱིམ་ནང་ནས་ཉིན་ད་ཟེར། དེ་ནས་མོས་ཀྱི་བལྟས་ལ་ཡང་ཁྱི་མོ་དེ་གི་འཕོང་གོང་ལ་ཤ་ནང་ཚང་མ་ཡང་མ་དེ་ནག་ཟན་ཁོ་རུས་ རྩྭ་འབུ་རྒྱབ་ད་དེ་འདྲ་བས་ད་དེ་ནས་མོས་དང་མོ་སྒོར་ས་ཕ་ཡིག་སི་ས་སྒོར་རྒྱབ་ཚར་དུས། དེ་མོ་གི་དེ་རང་གི་མ་སི་རྒྱ་མ་ལེན་འདྲ་བས་ད་དེ་འདྲ་བས་འབུ་དེ་སི་དེ་འདྲ་བས་ལ་འབུ་མང་པོ་བརྒྱབ་སོང་དུས་པ་ལ་ཤ་ན་རེ་ནས་དེ་འབུ་གི་ཅི་ཀ་སུབ་སུབ་སུབ་འདྲ་མི་འདུག་ད་དེ་ནས་འབུ་དེ་སི་ལེན་དེ་སི་འགྲོ་རྒྱུ་རྩ་བ་ཉིད་ནས་མི་གདའ་སི། དེ་ཡིན་དུས་དགོན་པའི་ནང་གི་གྲྭ་པ་མང་པོ་ཞིག་བཙུམས་ནས་སི་དེ་དེ་ནས་མོས་ཡ་སི་ད་དེ་འདྲ་བས་འོང་དུས་མཐར་དེ་ནས་ཀྱང་འབུ་དེ་སི་ཐུབ་རྒྱུ་དེ་རྩ་བ་ཉིད་ནས་མི་གདའ། དེ་ནས་ཡར་ངོ་ཡར་ཡོང་ཙམ་ནས་དེ་ནས་སྐེ་ཚེ་སྲིན་ཆུང་དེ་དེ་ནས་ན་ད་དམག་གི་ཟན་མ་ཟན་འཁོར་ན་རུས་བཙར་ནས་དེ་ནས་མཐར་ཤི་དེ་ཤི་དེ་ད་མོའི་ཕ་གི་ལས་ཀ་ལས་ལོག་གང་ཅི་ནང་དེ་ལ་བལྟས་ན་ད་ཨ་ལགས་ཀྱི་གསུངས་པ་ནང་ལྟར་གི་དེ་ནས་མོའི་ཕ་རྒན་གྱི་སྐྱེ་བ་དེ་དེ་ཆི་མོ་དེ་ཡིན་ས་རེད་ཟེར། དེ་ནས་ད་སྔར་གི་བུ་གི་སྐྱེ་བ་ལེན་དུས་རྫོང་དུ་གི་དེ་ནས་བུ་མོ་ད་ལོ་22་དེ་ལ་ལོ་17་གི་ཁ་ལ་དེ་ནས་གསར་དུ་སྐྱེས་འོང་བ་ཞིག་འོ་དེ་ལས་དེའི་བུ་དེ་དེ་ནས་མཐར། མའོ་ལོག་འགྲོ་འདུག་ས་ནས་དོང་གི་ས་ཤོག་དེ་ལས་དེ་ནི་དེ་ཡིན་ས་རེད། ད་དེ་རིང་འདི་ར་གི་དེ་ནས་ཕ་རྒན་དེ་གི་སྐྱེ་བ་ལེན་ཚུལ་དེ་ཚོ་ཨ་ལགས་གི་གསུངས་ནས་དེ་ནས་མོ་རང་ཡང་ན་ཁྱེད་ཡིས་ད་ཁྱེད་སེམས་སྡུག་སྡུག་ཟེར་ན་འདྲ་ཡ་ཁྱེད་ཤེས་ཕངས་ཕངས་འདྲ་བོ་བྱས་ནས་དེ་གང་བསྡད་དེ་སྲིད། དེ་ཡིན་དུས་ད་དེ་རིང་གི་ང་གི་དུས་ཀྱི་ཁྱེད་མི་སྣ་དེ་ཚོ་གི་ལོ་ཚད་འདྲ་བོ་ཅུང་ཙམ་ཞིག་ངས་ཞུ་ཞུ་དྲན་གི་ཡོད། དེ་ཡིན་དུས་ད་དེང་གི་སྙིང་འདི་ཟེར་ན་འདྲ། གཏམ་རྒྱུད་འདི་གི་ནང་གི་མི་སྣ་གཙོ་བོ་རྒན་མོ་དེ་འདྲ་ཡིན་ན་གཅིག་གི་63་ལོ་ལ་ལང་ཚོ་གི་མེ་ཏོག་དེ་ཉིད་གསར་དུ་བཞད་པ་དང་ནི་གཅིག་གི་78། ད་77་78་ཙམ་ནས་དེ་ནས་བུ་དེ་དང་ཁོང་གཉིས་དེ་ནས་མཉམ་དུ་ལྷན་དུ་དེ་ནས་ལྷན་འཛོམས་ཟེར་ན་འདྲ་ཁྱེད་བཟའ་ཟླ་གི་ངང་ཚུལ་འདྲ་བོ་ཞིག་བསྒྲིགས་ནས་གཅིག་གི་80་ཐམ་པ་མ་རེད་བར་དུ་དེ་ནས་གཅིག་གི་80་ཐམ་པའི་ལོ་ལ། དེ་ནས་མོ་རང་གི་རྒད་པོ་དེ་ཉིད་ཁོང་རང་གི་སྟ་རེ་གཉིས་བོ་དེ་དེ་འཚོལ་བ་དང་ཁོང་རང་གི་སྣ་ཞགས་ཤག་པོ་དེ་ཉིད་འཚོལ་སུ་འགྲོ་བའི་ལམ་བར་ནས་དེ་ནས་ད་དགོངས་པ་ཆོས་དབྱིངས་དུ་གཤེགས་ཟེར་ན་འདྲ་ལང་ཚོ་གི་མེ་ཏོག་འཛུམ་སོང་པ་ད་དེ་འདྲ་ཞིག་རེད་འདུག་དེ་ནས་ཨ་ལགས་རྟོག་གེ་བ་རྫོང་དུ་གི་དེ་འདྲ་ཡིན་ན་གཅིག་གི་78་79་ལོ་ཟེར་ན་ད་དགུང་ལོ་37་ཡིན་པ་དེ་ནས་2010་ཡི་ལོ་ལ་དགུང་ལོ་67་ས་ལ་ཕེབས་འདུག་དེ་ནས་རྒན་མོ་དེ་འདྲ་ཡིན་ན་གཅིག་གི་80་ཐམ་པ་ནི་2010་ཡི་ལོ་མ་རེད་པ། ད་ལྟ་མི་ལོ་30་གི་རིང་དུ་དེ་ནས་མོ་རང་གི་རྒད་པོ་དེ་ཉིད་ཀྱིས་དེ་ནས་ད་ཅིག་ཚུར་བཙོང་རྒྱུ་ཡོད་ཚུར་སློང་རྒྱུ་ཡོད་འདྲ་བྲིས་ནས་རེབ་གོ། ད་ཅིག་བར་གསེང་ནས་སེང་དེ་དགའ་ལ་སྡུག་པ་གི་བར་གསེང་ད་དེ་འདྲ་འདྲ་ར་གི་ལན་ནས་དེ་ནས་ད་མོ་རང་གི་རྒད་པོ་དེ་ཉིད་མི་ལོ་30་གི་རིང་དུ་རེབ་གོ་ཟེར་ནས་བསྡད་པ་ཡིན་ཟེར་བཤད་གི་འདུག་དེ་ནས་རྒན་མོ་དེ་གི་ཕ་རྒན་དེ་གི་ད་ལས་ངན་པ་གསར་བུ་དུས་ཚོད་འདྲ་ཡིན་ན་གཅིག་གི་58་ནས་59་གི་བར་གསེང་དེ་ལ། དེ་ནས་དགོན་པ་བཤིག་རྒྱུ་དེ་ནས་དགོན་པ་ནང་གི་ལྷ་སྐུ་རྟེན་གསུམ་ཁུར་རྒྱུ། ད་དེ་འདྲ་ཟེར་རིགས་ཀྱི་དུས་ཚོད་དེ་དེ་འདྲ་རེད་འདུག་དེ་ནས་ད་བུ་མོ་ཟེར་ན་འདྲ་རྒན་མོ་དེ་ལ་མོ་རང་ཁོ་རང་གི་བརྟེན་ས་ཁེན་ས་འདྲ་བོ་ཞིག་གི་ཨ་ཁུ་སྔགས་པ་ཚོ་ལ་རེ་བོ་དེ་ལས་དེ་འདྲ་ཡིན་ན། ད། གཅིག་གི་ད་77་78་ཟེར་ནས་དགུང་ལོ་ད་77་སུ་ལ་བཙུགས་བསྡད་པ་ཞིག་དེ་ནས་82་ཀྱི་བར་གསེང་ད་ལོ་2་ཀྱི་བར་གསེང་དེ་ནས་ཁོང་རང་དགོངས་པ་ཆོས་དབྱིངས་དུ་ད་གཤེགས་སོང་པ་དེ་འདྲ་རེད་འདུག་དེ་ཡིན་དུས་ད་དེ་འདྲ་གི་གཏམ་རྒྱུད་དེ་གི་མི་སྣ་ནང་གི་བུ་མོ་དེ་འདྲ་ཡིན་ན་དེ་ནས་གཅིག་གི་88་ལོ་ལ་དེ་ནས་ལང་ཚོའི་མེ་ཏོག་གསར་དུ་དེ་ནས་བཞད་འོང་པ་འདྲ་བོ་ཞིག་དེ་ནི་དེ་ནས་མོ་རང་ལོ་17་ས་ཁ་ནས་མོ་རང་ལ་བུ་རེ་སྐྱེས་འོང་པ་ད་ལོ་20་ས་ཁ་ནས་མནའ་མ་ལ་སོང་ནས་22་ས་ཁ་ནས་ད་2010་ཡི་ལོ་ས་ལ་དེ་ནས་ཁ་ཁ་ལ་སོང་བ་2008་དང་7་ས་ཁ་ནས་མནའ་མ་ལ་སོང་པ། དེ་བུ་དེ་འདྲ་ན་2010་ཡི་ལོ་དུ་དེ་ནས་དོང་གི་ཚུལ་སོང་པ་ད་དེ་འདྲ་ཞིག་རེད་འདུག་དེ་ཡིན་དུས་ཁྱེད་རྣམ་པ་ཐམས་ཅད་གསན་གསན་རྣམས་ཡོད་ཚད་ཀྱི་ལོ་ཚད་དེ་ཚོ་དེ་ཕལ་ཆེར་ད། གྲ་སྒྲིག་ནས་ཁྱེད་རྣམ་པ་ཐམས་ཅད་ཀྱིས་མྱོང་སོང་པ་ཡིན་ན། ཕལ་ཆེར་སྟབས་བདེ་པོ་འདྲ་ཡོད་ས་རེད་དྲན་ན་ང་རང་གི་དེ་ཞུ་ཁྱེད་རྣམ་པ་ཐམས་ཅད་ལ་དེ་འདྲ་ཞུས་པ་ཡིན། དེ་ནས་ད་དེ་རིང་གི་གཏམ་རྒྱུད་འདི་ནས་མཚམས་འཇོག་རྒྱུ་ཡིན། གཏམ་རྒྱུད་རྗེས་མ་སང་ཁྱེད་རྣམ་པའི་སྤྱན་སྔར་དུ་འབུལ་རྒྱུ་ཡིན།